ད་དེ་ཙམ་གྱིས་མ་ཟད་སྦྱིན་པའི་གི་ཕར་ཕྱིན་གྱི་དངོས་པོ་ཐམས་ཅད་ཡང་དེ་རིང་བསྔོ་རྒྱུ་ཅན་གྱི་དངོས་པོ་དགེ་རྩ་དེ་ཡིན་པ་མ་ཟད་དེ་ཚུལ་ཁྲིམས་ཀྱི་ཕ་རོལ་སོང་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས་ཕར་ཕྱིན་གཉིས་པ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་དེ་རེད། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་ཡང་ད་མཆོག་ཏུ་གྱུར་པ་ཡོད་རེད། དཔེར་ན། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཡོད་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཡོད་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་རྒྱུ་འདྲ་བོ་དེ། ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་གཙོ་བོ་བཤད་དགོས་པ་དེ་ཕྱི་སོ་སོར་ཐར་པའི་ཚུལ་ཁྲིམས་དེ་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་སྟེང་དུ་ལ་དགེ་བ་ཐམས་ཅད་ཁྱོད་སྡུད་པ་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་ཀྱི་སྟེང་དུ་དགེ་རྩ་ང་གིས་སྒྲུབ་ཀྱི་ཡིན། སྒྲུབ་པ་པོ་དེ་ང་ཡིན་ཟེར་དང་དུ་ལེན་འོང་གི་དེ་ལ་དེ་ཐེག་པ་ཆེན་པོ་བྱང་ཆུབ་སེམས་ཀྱི་བསླབ་སྡོམ་ཟེར་རྒྱུ་ཅན་དེ་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་བདག་གཞན་གཉིས་ཀྱི་དོན་དེ་ཚེ་འདི་དང་ཕྱི་མ་བར་དོ་གསུམ་པོ་ལ་ཕར་མི་འགོག་པར་ང་གི་ལུས་རྟེན་འདིའི་ཐོག་ནས་སྒྲུབ་པ་བྱེད་ཀྱི་ཡིན་ཟེར་དམ་བཅའ་བ་དེ་གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་ཟེར་འདུག་རྒྱུ་ཅན་འོ་ད་དེ་རེད། དེ་སོགས་ཐམས་ཅད་ཀྱི་ནང་གསེས་སུ་བསྡུ་དགོས་པ་དེ་དེ་ཚུལ་ཁྲིམས་ཀྱི་ཕུང་པོ་ལ་དགེ་རྩ་ཚུལ་ཁྲིམས་ཕྲེང་མང་པོ་གསུངས་རྒྱུ་རེད། ཕྲེང་ནི་རྒྱུ་དང་མི་རྒྱུ་ས་བཞིན་དུ་ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་གསུངས་པ་དེ་དག་ལྟར་ནང་པ་སངས་རྒྱས་པའི་གི་ཐེག་པ་གསུམ་གྱི་དབང་དུ་བྱས་པའི་གི་ཚུལ་ཁྲིམས་དེ་ལ་རབ་འབྲིང་ཐ་གསུམ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་བ་དེ་ཉན་ཐོས་ཀྱི་སོ་སོར་ཐར་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཚུལ་ཁྲིམས་ཟེར་དེ་ཐེག་པ་ཆེན་པོ་སྤྱི་གི་བྱང་ཆུབ་སེམས་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་བདག་གཞན་གཉིས་ཀྱི་མཐའ་རབ་ཏུ་ཕྱིན་པ་ཞེས་པའི་གི་དེ་གསང་སྔགས་བླ་མེད་ཀྱི་ཚུལ་ཁྲིམས་དེ་དེ་དམ་ཚིག་གི་སྡོམ་པ་ཟེར་འདུག་ཅེས། འོ་ད་དེ་སོགས་ཐམས་ཅད་ཚུལ་ཁྲིམས་ཆེ་ཕྲ་ཆེ་གསུམ་ལ་སོགས་པ་ཐམས་ཅད་མཚུངས་པ་དེ་ཡང་མདོར་ན་གསུམ་པ་པོ་རང་ཉིད་ཡང་བདེན་མེད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཅིག་ཤེས་པ་ཞིག་གསུང་རྒྱུ་གཅིག་གི་ཚུལ་ཁྲིམས་དེ་ལ་ཞེན་པ་མེད་པ་བདེན་འཛིན་མེད་པ་ཅིག་གི་སྒོ་ནས་བདེན་མེད་རྟོགས་པའི་ལྟ་བ་དེ་གིས་ཟིན་པ་ཞིག་འོ་ད་གསུང་ས་ཞེས་པའི་ཡུལ་དེ་དག་ཐམས་ཅད་ཡིན་ན་ཡང་བདེན་མེད་རྨི་ལམ་ལྟ་བུ་ཅིག་གི་སྒོ་ནས་དེ་ནི་སྦྱོང་བ་ཞིག་དགོས་པ་ཅིག་དེ་དག་ཐམས་ཅད་ལ་ཚུལ་ཁྲིམས་རབ་འབྲིང་ཐ་གསུམ་སུ་ཚུལ་ཁྲིམས་ཕར་ཕྱིན་དེ་ལ་རབ་འབྲིང་ཐ་གསུམ་གྱི་དབྱེ་བ་ཞིག་ཡོད་རེད་བ། དེ་སོགས་ཐམས་ཅད་དང་རྗེས་སུ་མཐུན་པ་ཞིག་ནི་བཞག་པའི་གི་སྡོམ་པའི་ཚུལ་ཁྲིམས་སྲུང་བ་ལ་སོགས་པ་དེ་དག་ཐམས་ཅད་ཡང་ང་རང་ཚོ་གི་དེ་རིང་བསྔོ་བ་བྱ་རྒྱུ་ཅན་གྱི་དགེ་རྩ་དེ་ཕར་ཕྱིན་གཉིས་པ་འདྲ་པོ་དེ་རེད་གསུངས་རེད། ཚུལ་ཁྲིམས་དང་མཐུན་པ་སྟེ་སྡོམ་པའི་ཚུལ་ཁྲིམས་ལ་སོགས་པའོ་གསུངས་རེད། དེ་རྣམ་པར་དཀར་བ་ཤེས་པས་ན་དགེ་བའི་རྩ་བའོ་གསུངས་ཏེ། ད་རྣམ་དཀར་གྱི་དགེ་བའི་རྩ་བ་ཐམས་ཅད་དགེ་བ་ཆོས་སྡུད་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་དཀར་ཟེར་གི་རེད། དགེ་བ་ཆོས་སྡུད། ཉེས་སྤྱོད་སྡོམ་པ་དགེ་བ་ཆོས་སྡུད། སེམས་ཅན་དོན་བྱེད་ཚུལ་ཁྲིམས་གསུམ་པོ་དེ་དགེ་རྩའོ་གསུངས་རེད། དེ་ནས་ཕ་རོལ་ཏུ་ཕྱིན་པ་ད་གསུམ་པ་བཤད་པ་བཟོད་པ་སྒོམ་པ་ཟེར་གྱི་ཡོད་རེད་བ། བཟོད་པ་དང་མཐུན་པ་ནི་ཚངས་སྤྱོད་དེ་ནི་སྡིག་པ་དང་བྲལ་ཞིང་བྱམས་པ་ལ་སོགས་པ་ལ་གནས་པས་ནི་སྐྱེ་བ་ལ་སླར་མི་སྐྱེ་སྡིག་པ་ལ་སླར་མི་སྡིག་དགེ་སྦྱོང་གི་ཆོས་བཞི་དང་ལྡན་པ་དེ་གསུངས་ཏེ། ད་དེ་དག་ཐམས་ཅད་ད་བཟོད་པ་སྒོམ་བཟོད་པ་སྒོམ་ཟེར་གྱི་ཡོད་རེད། བཟོད་པ་སྒོམ་ཟེར་མཁན་དེ་སྤྱིར་བཏང་ཉན་ཐོས་པ་གི་འགྲེལ་བཤད་ཀྱི་རྗེས་འགྲོ་དེ་ནི་བཟོད་པ་སྒོམ་ས་ཞེས་པའི་ཡུལ་ནི་དེ་ནི་བཟོད་ཡུལ་24་ཟེར་ནས་བསྟན་ཡོང་གི་རེད། བཟོད་པ་སྒོམ་ས་ཞེས་པའི་ཡུལ་24་ཡོད་རེད་ཟེར་བ་དེ་རང་གི་དགྲ་བོ་དང་དགྲ་ཡི་ཕ་དགྲ་ཡི་མ་དགྲ་ཡི་གཉེན་དགྲ་ཡི་གྲོགས་དགྲ་གི་དེ་དག་ཐམས་ཅད་ཀྱི་དོན་གོ་བ་དྲན་པ་ཐོས་པ་ལ་སོགས་པ་ཟེར། མདོར་ན་བཟོད་ཡུལ་24་བཤད་ཀྱི་ཡོད་རེད་དེ། ཕལ་ཆེ་ཤོས་ཐམས་ཅད་བཟོད་པ་སྒོམ་སའི་ཡུལ་24་པོ་དེ་ནི་རང་གི་དགྲ་བོ་གྱུར་པ་དེ་ད་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་བར་དུ་གཅོད་པའི་རྐྱེན་ཟེར་འདི་གི་དེ་ཚོ་ཐམས་ཅད་ལ་ངོས་ཟིན་བསྡད་པ་འདྲ་ཅིག་འོ་དེ་འདྲའི་ཞིག་ནས་བཤད་འགྲོ་རེད། དེའི་ནང་ནས་ཀྱང་ཉན་ཐོས་པ་གི་བཤད་སྟངས་བྱས་ན་སྡང་བ་བྱེད་པའི་དགྲ་བོ་ཁོ་ན་ལ། རང་གི་དགྲ་ཡ་འདྲ་བོ་དེ་ཁོང་ཁྲོ་བཤད་རྫས་གྱུར་པའི་གི་ད་ཡུལ་གྱི་དགྲ་བོ་དེ་ཐུག་འདི་དེ་ནི་བེད་སྤྱོད་གཏོང་གི་རེད། དེ་མེད་ན། དེ་ནི་བེད་སྤྱོད་གནང་རྒྱུ་མེད་བསྡད་པའི་བཟོ་འདྲ་ཞིག་ནས་འདུག་བཤད་འགྲེལ་བཤད་རྒྱག་འགྲོ་རེད། དེ་ཐེག་པ་དམན་པ་དེ་མ་རེད་ཟེར་གི་ཡོད་མ་རེད་དེ། དེ་གཅིག་པོ་གཅིག་འཚོལ་གི་ཡོད་མ་རེད། བཟོད་པའི་ཕར་ཕྱིན་དེ་ལ་རྒྱ་ཆེ་ཆུང་གྲངས་མང་རྒྱུ་འདྲ་བོ་དང་ལོངས་སྤྱོད་བེད་སྤྱོད་ཕན་ཐོགས་ཆེ་ཆུང་འདྲ་བོ་བསམ་བློ་གཏོང་སྐབས་ཉན་ཐོས་ལས་ཀྱང་ཐེག་པ་ཆེན་པོ་བསམ་གྱིས་མི་ཁྱབ་པ་གི་ཁྱད་པར་འཕགས་འགྲོ། ཐེག་པ་ཆེན་པོ་ཐུན་མོང་ལས་ཀྱང་སྔགས་ཐུན་མོང་མིན་པའི་གི་སྒོ་ནས་དེ་བཟོད་པ་ཟེར་རྒྱུ་དེ་ཧ་ལས་པའི་གི་གཏིང་ཟབ་པོ་རྒྱ་ཆེན་པོ་ཆེ་རུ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 ་འགྲོ་འདུག་རྒྱུ་ཅན་དེ་རེད། དེ་འདི་དེ་དག་ཐམས་ཅད་རྣམ་གྲངས་ནང་གསེས་སུ་བཟུང་ན་བཟོད་པའི་ཕར་ཕྱིན་ཁོ་རང་ལ་ཡང་ནང་གསེས་སུ་ད་བཟོད་པ་སྒོམ་རྒྱུ་དེ་ལ་ཡང་རབ་འབྲིང་ཐ་གསུམ་ཟེར་ནས་ད་ག་རེ་ཟེར་གི་རེད། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་རྒྱུ་དེ་སྡང་བ་བྱེད་པའི་དགྲ་བོ་ལ་སོགས་པ་ཐུག་འདུག་གང་ལ་ག་རེ་སྙད་བཀོད་དེ་ཚུར་སྙད་བཀོད་ན་ཕར་མི་བཀོད། ཚུར་ཕར་ཁ་ལེན་མི་བྱེད། ཚུར་སྡང་འོང་ན་ཕར་ལ་མི་སྡང་། འོ་ད་ཚུར་ལ་གཤེ་གཤེ་གཏོང་ན་ཕར་ལ་མི་གཏོང་ལ་སོགས་དགེ་སྦྱོང་ཆོས་བཞི་དང་ལྡན་པ་ཟེར། ད་ཉན་ཐོས་ཀྱི་བཤད་སྟངས་ལྟར་དུ་རེད་བ། དེ་གི་ཆོས་བཞི་དང་ལྡན་པ་དེ་ཙམ་གྱིས་བཤད་པ་འདྲ་བ་དང་། དེ་ཙམ་གྱིས་མ་ཟད་པ་ཅན་གྱི་ད་ཅི་འདི་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཙམ་དུ་མ་ཟད། དེ་དམ་པའི་ཆོས་ཀྱི་དོན་དག་ལ་ད་འཆི་བ་སྲོག་ལ་བབ་ཀྱང་མི་དགེ་ལས་གཏན་ནས་མི་བགྱིད། སེམས་ལ་དམ་བཅའ་བཟུང་རྒྱུ་ལ་སོགས་པ་ལྟར་ད་ལྟ་ཐམས་ཅད་འཆི་མཐའ་ཐུག་གི་བར་དུ་ལ་དམ་ཆོས་བཙལ་དགོས་ཀྱི་རེད་ཟེར་ནས་བཟོད་སྒོམ་བྱས་ནས། དེ་ནས་ཁ་ག་རེ་ཟེར་གི་རེད། ལྟོ་ཕོར་པ་ལྟོགས་ན་ཡང་དམ་པའི་ཆོས་ཀྱི་དོན་དུ་བཟོད་སྒོམ་བྱེད། རྒྱགས་ཀྱིས་འཁྱག་ན་ཡང་བཟོད་སྒོམ་བྱེད། དེ་ནས་ནད་ན་ཚ་ལ་སོགས་པའི་མནར་ན་ཡང་བཟོད་སྒོམ་བྱས་ནས་དེ་དམ་པའི་ཆོས་དེ་བློས་གཏོང་མི་ཐུབ་པ་དེ་དམ་པའི་ཆོས་པའི་མཚུངས་པ་ཀ་ཤོད་ལ་དེ་ནས་བཟོད་པ་སྙིང་རུས་ཀྱི་སེམས་འཛིན་དེ་འོ་དེ་ཚོ་ཐམས་ཅད་ཀྱི་ནང་ཚན་དེ་རབ་འབྲིང་ཐ་གསུམ་དེ་རིགས་བཤད་སྡོད་རྒྱུ་ཅིག་ཡོད་པ་དེ་རེད། ཐེག་པ་ཆེན་པོ་འདྲ་པོ་ཅིག་ནི་ད་བཟོད་པ་ཟེར་རྒྱུ་ཅན་འདི་གལ་ཆེ་བ་ཅིག་ནི་འདི་ལས་རྒྱ་ཆེ་བ་དང་ཕན་ཐོགས་རླབས་ཆེ་བ་ཅིག་གཏན་ནས་མེད་པ་རེད་གོ། ད་བཟོད་པ་ཟེར་བའི་སྒོམ་ས་དེ་ག་ན་རེད་ཟེར་དུས། ཉོན་མོངས་དུག་ལྔ་གི་ནང་ནས་ཁོང་ཁྲོ་གཅིག་པོ་ལངས་ས་གཅིག་གི་ཡོད་ཅིག་དང་ཁོང་ཁྲོ་གཅིག་པོ་གཅིག་ལ་དེ་བེད་སྤྱོད་དགོས་ཚུལ་དེ་ལ་མི་དགོས་ཚུལ་དེ་འདྲ་རྩ་བ་ཉིད་ནས་མ་རེད་གོ། འདོད་ཆགས་ལངས་འོང་ན་ཡང་བཟོད་སྒོམ་བྱས་ནས། ཞེ་སྡང་ལངས་ནའང་བཟོད་སྒོམ་བྱེད། གཏི་མུག་ལངས་ནའང་བཟོད་སྒོམ་བྱེད། འོ་ད། སེར་སྣ་ལངས་ན་ཡང་བཟོད་སྒོམ་བྱེད། ང་རྒྱལ་སྐྱེ་འོང་ན་ཡང་བཟོད་སྒོམ་བྱེད། འོ། ད་ག་རེ་ཟེར་དགོས་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་སྐྱེས་ན་ཡང་བཟོད་སྒོམ་བྱེད། ཉོན་མོངས་དུག་ལྔ་དུག་གསུམ་ཐམས་ཅད་མཚུངས་པ་མགོ་འབུར་མི་བཅུག་མཁན། དེ་གའི་དབང་ལམ་དུ་མ་ཤོར་བ། དེ་མཐའ་མ་མཐར་ཕྱིན་པ་ཐམས་ཅད་ལ་དང་པོ་མགོ་མནན་པ་ཞེས་པ་ལ་བཟོད་པ་འདི་སྒོམ་དགོས་ཀྱི་རེད། བཟོད་སྒོམ་གྱི་བཟོད་པའི་ཕར་ཕྱིན་རེད་དེ་ཡོད་རེད། བཟོད་པའི་ཉམས་ལེན་རེད་དེ་ཡོད་རེད། བར་དུ་ཕམ་པ་ཞེས་པ་ལ་ཉོན་མོངས་ཐམས་ཅད་ཕམ་པ་ཞེས་པ་དེ་བཟོད་སྒོམ་གྱི་ཉམས་ལེན་རེད་དེ་ཡོད་རེད། ཐ་མ་མཐའ་རབ་ཏུ་ཕྱིན་པ་དེ་བཟོད་སྒོམ་གྱི་ཉམས་ལེན་རེད་དེ་ཡོད་རེད། བཟོད་པའི་ཕར་ཕྱིན་ཟེར་བ་འདི་ཐེག་པ་ཆེན་པོ་གི་བཤད་སྟངས་དང་ཉན་ཐོས་བཤད་སྟངས་རྦད་དེ་ཁོ་རང་གནམ་ས་བཞིན་གྱི་རྒྱ་ཆེ་ཆུང་དང་གྲངས་མང་ཉུང་གི་ཁྱད་པར་འབྱུང་འགྲོ་རྒྱུ་ཅིག་འོ་དེ་ལྟ་བུ་ཕྱིན་གྱི་རེད། དེ་བཟོད་པ་སྒོམ་པ་འདི་ལས་གལ་ཆེ་བ་ཅིག་གཏན་ནས་མེད་པ་ཕྱིན་གྱི་རེད་གོ། ད་བཤད་པ་ཞེས་པའི་སྐབས་སུ་རྗེས་ནས་སྒོམ་དུ་དགོས་པ་དེ་སྡུག་མཁན་དང་ཚིག་རྩུབ་སྨྲ་མཁན་ཅིག་ག་རུ་རྩོད་དཀྲུག་མཁན་འདྲ་བརྙས་བཅོས་གཏོང་མཁན་སྣང་ཆུང་བྱེད་མཁན་འདྲ་གཅིག་པུ་གཅིག་མ་གཏོགས་དེ་མ་མཁོ་བསྡད་ཟིན་འདྲ་དེ་ཉན་ཐོས་ཀྱི་བཤད་ཚུལ་འདྲ་པོ་དེ་འདྲ་ཅིག་རེད། དེ་ངོ་མའི་ཐོག་ནས་འདི་བེད་སྤྱོད་ལོངས་སྤྱོད་དེ་དེ་གཅིག་པུ་གཅིག་མ་གཏོགས་མེད་བསྡད་པ་རྩ་བ་ཉིད་ནས་མ་རེད་གོ། བཟོད་སྒོམ་བྱེད་བཟོད་སྒོམ་བྱེད་ཟེར་བ་བཟོད་པའི་ལོངས་སྤྱོད་དང་བཟོད་པའི་དགེ་རྩ་དང་། འདི་གི་ཕན་ཡོན་དེ་བཤད་དགོས་ན་མཐའ་མེད་པ་མུ་མེད་པ་འདྲ་བོ། དམ་པའི་ཆོས་ཀྱི་ཉམས་ལེན་ཐམས་ཅད་ཚང་མ་དེ་བཟོད་སྒོམ་ནང་དུ་སླེབས་བསྡད་ཡོད་པ་འདྲ་ཚང་བསྡད་ཡོད་པ་འདྲ་བོ། འོ་དེ་འདྲའི་ཅིག་རེད། བཟོད་སྒོམ་འདི་མེད་ཕྱིན་ཆད་ནས་བཟུང་དེ་ལ་ད་དམ་པའི་ཆོས་སྒྲུབ་པ་ཞེས་པ་ལ་ད། དང་པོ་གི་འགོ་བརྩམས་པའི་བར་ཆད་ཟློག་ཐབས་མེད་རེད། དེ་མཐའ་མ་ལ། གཞུང་ཤིང་སྲུང་བ་ཞེས་པའི་བར་ཆད་ཐམས་ཅད་ཟློག་ཐབས་མེད་པ་རེད། མཐའ་མ་མཐའ་རབ་ཏུ་ཕྱིན་པ་ཞེས་པ་ལ་བར་ཆད་ཟློག་ཐབས་མེད་པ་འདྲ་བོ་དེ་དེ་ཐུག་བསྡད་ཡོད་རེད། དེ་མཐའ་རབ་ཏུ་ཕྱིན་དང་མི་ཕྱིན་ཟེར་བ་དེ་བཟོད་སྒོམ་ཡོད་མེད་འདི་ལ་ཐུག་བསྡད་པ་ཅིག་དེ་འདྲ་ཡིན་པ་དེ་ང་རང་ཚོ་ཆོས་པ་ཐམས་ཅད་ལ་ད་བཟོད་པ་ཟེར་མཁན་དེ་དུས་དང་རྣམ་པ་ཀུན་ཏུ་ག་དུས་ཡིན་ན་ཡང་ལུས་ལ་ཐུག་ན་བཟོད་སྒོམ། ལུས་ཀྱི་དཀའ་ངལ་ཐམས་ཅད་བཟོད་སྒོམ་དེ། ངག་གི་དཀའ་ངལ་ཐམས་ཅད་བཟོད་སྒོམ་དེ། སེམས་ཀྱི་སྡུག་བསྔལ་རྣམ་རྟོག་ཅི་ཡོད་ཚད་དང་བཟོད་སྒོམ་དེ་ཁོ་ན་ཤེས། འདུལ་ཐུབ་དགོས་པ་ཅན་དེ་འདི་གི་དབང་ག་སྲོག་འཕྲོག་ཐུབ་པ་ཅན་དང་། དབང་བསྒྱུར་དུ་བྱེད་ཐུབ་པ་ཅན་གྱི་འོ་ད་ཆོས་པ་ཐམས་ཅད་ལ་མེད་དུ་མི་རུང་བ་དེ་ད་དེ་ལས་གལ་ཆེ་བ་ཅན་དེ་གཏན་ནས་མེད་པ་ཅིག་འོ་དེ་འདྲ་རེད། དེ་ལྟ་བུ་ཅན་གྱི་བཟོད་པ་སྒོམ་ཚད་ཐམས་ཅད་དེ་ཡང་དེ་བཟོད་པའི་ཕར་ཕྱིན་གྱི་ནང་ལ་བསྡུ་བསྡད་པ་ཡིན་དུས་རྗེས་སུ་འགྲོ་ཚད་ཐམས་ཅད་ང་རང་ཚོ་གི་གཞན་དོན་སེམས་ཅན་ཐམས་ཅད་ལའང་འདི་ལྟ་བུ་བསྔོ་རྒྱུ་ཅན་གྱི་དགེ་རྩ་གསུམ་པ་འདྲ་བོ་དེ་རེད་གསུངས། སྦྱིན་དང་ཚུལ་ཁྲིམས་བཟོད་པ་གསུངས། དགེ་སྦྱོང་གི་ཆོས་བཞི་དང་ལྡན་པ་སྟེ། འདོད་ཆགས་དང་བྲལ་བ་ལ་ནི་མི་བྱའོ་གསུངས་ཏེ། ད་འདོད་ཆགས་དང་བྲལ་ཚར་མཁན་དེ་སོགས་ཐམས་ཅད་ལ་ནི་དེ་རིགས་ཀྱི། ག་རེ་ཟེར་གི་རེད། སྡང་གི་དགྲ་བོ་མེད་ན་བཟོད་པ་སུ་ལ་སྒོམ་ཟེར་བ་ནང་བཞིན་ཅན་གྱི་ད་ས་ཐོབ་སེམས་དཔའ་དེ་སོགས་ཐམས་ཅད་ལ་བཟོད་པའི་ཕར་ཕྱིན་མཐའ་རབ་ཏུ་ཕྱིན་ཚར། ཁྱད་པར་དུ་ས་གསུམ་པ་ལ་ཐོབ་ཟིན་པའི་བྱང་ཆུབ་སེམས་དཔའ་ཐམས་ཅད་བཟོད་པའི་ཕར་ཕྱིན་མཐའ་རབ་ཏུ་ཕྱིན་པ་མངོན་དུ་གྱུར་ཚར་བ་ཅན་གྱི་ཡིན་ཏེ། ད་བཟོད་པ་སྒོམ་པ་དེ་མ་བྱས་ན་ནི། དེ་ནས་གར་སྦྱིན་པའི་ཕར་ཕྱིན་བཟོད་པའི་ཕར་ཕྱིན་རྫོགས་གི་མ་རེད། དེ་རྫོགས་ས་བྱེད་པའི་གི་ཡུལ་དེ་ནི་ད་དུ་གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས་གི་རེད་གསུངས་ནས། རིན་པོ་ཆེ་གི་གཏེར་སྒོ་གཏེར་རྙེད་གསུངས་པ་ནང་བཞིན་ཅན་གྱི་དེ། དམ་པ་ཐམས་ཅད་ལ་བཟོད་པ་སྒོམ་ས་བྱེད་པའི་ཡུལ་རེ་རེ་འཕྲད་འགྲོ་དུས་གང་ལ་དགའ་ཚོར་དེ་ཐ་མ་པ་གི་རིན་ཆེན་གསེར་དངུལ་ལ་སོགས་པའི་གི་གཏེར་སྒོ་འབྱེད་གསུངས་པ་ནང་བཞིན་གྱི་ཁོང་ཚོ་དགའ་བ་ཚད་དེ་བཤད་གི་རེད་གསུངས་ནས། དེ་མགོན་པོ་ཀླུ་སྒྲུབ་གསུང་ཨེ་མི་ཡོད་དེ་ལྟ་བུ་ཅན་གྱི་རེད་གསུངས་མི་བྱའོ། འོ་ད་དེ་གི་བཟོད་པའི་ཕར་ཕྱིན་རེད། དེ་ནས་བརྩོན་འགྲུས་ཀྱི་ཕ་རོལ་ཕྱིན་པ་བཞི་པ་རེད། བརྩོན་འགྲུས་དེ་ལ་ཡང་ད་བརྩོན་འགྲུས་སྡུག་རུས་རྒྱག་ཚད་ཐམས་ཅད་ལ་བརྩོན་འགྲུས་ཟེར་དེང་སང་ང་རང་ཚོ་བཤད་གི་རེད་བ། སྡུག་རུས་རྒྱག་ཚད་ཐམས་ཅད། ཁ་ཤས་ཀྱི་སྡུག་སྡིག་པ་རྐྱང་རྐྱང་སྲོག་བཅད་པ་གཅིག་པོ་ལ་སྡུག་རུས་རྒྱག་བསྡད་པ་དེའོ་བརྩོན་འགྲུས། དབུགས་ལེན་བསྡད་མཁན་ཐམས་ཅད་མགོ་སྐོར་བསྡད་མཁན་ཐམས་ཅད། སྐོར་རྐྱང་རྐྱང་བྱེད་ཇག་རྐྱང་རྐྱང་རྒྱག་སྐུ་ཞབས་གཉིས་ཀྱི་ཚེ་བཅད་བསྡད་མཁན་དེའི་སྟེང་དུ་སྡུག་རུས་རྒྱག་འཁྱག་ན་འཁྱག་ལྟོགས་ན་ལྟོགས་འཁྱག་ལྟོགས་གཉིས་ཀྱི་སྡུག་སྲན་བྱས་ནས་དེའི་སྟེང་དུ་སྡུག་རུས་ཨུ་ཚུགས་རྒྱག་བསྡད་ཚད་དང་བརྩོན་འགྲུས་ཡིན་སྣང་འདྲ། སྤྱིར་བཏང་བརྩོན་འགྲུས་སྡུག་རུས་འདྲ་བོ་དེ་ཧ་ལམ་གོ་དོན་གཅིག་འདྲ་ཅིག་ཡིན་ན་ཡང་། ཕར་ཕྱིན་དྲུག་གི་ནང་ཚན་སུ་གྱུར་སོང་བའི་བརྩོན་འགྲུས་ཀྱི་ཕར་ཕྱིན་ཟེར་འདུག་ཅིག་ཅིང་དེ་ལ་སྡུག་རུས་རྒྱག་ཚད་ཐམས་ཅད་ཟེར་གི་ཡོད་མ་རེད་གོ། དགེ་བའི་ཆོས་ལ་བརྩོན་གང་དགེ་ལ་སྤྲོ་བའོ་གསུངས་པ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས། ཕར་ཕྱིན་དྲུག་གི་ནང་ཚན་སུ་བརྩོན་འགྲུས་ཟེར་མཁན་དེ། སྤྲོ་བ་སྐྱེས་པ་དེ་ལ་བརྩོན་འགྲུས་སྡུག་རུས་རྒྱག་ས་ཅིག་ཡོད་དེ། དམ་པའི་ཆོས་ཀྱི་དོན་དུ་ལ་སྡུག་རུས་རྒྱག་པ་དེ་ལ་ཕ་རོལ་ཕྱིན་པ་ཟེར། དེ་སྔོན་དུ་དགོས་ཀྱི་མ་གཏོགས། སྲོག་བཅད་ཚད་དབུགས་ལེན་ཚད་མགོ་གཡོག་ཚད་རྐུ་ཇག་དགྲ་གསུམ་བྱས་ཚད་ཐམས་ཅད་ཀྱི་དོན་སྡུག་རུས་རྒྱག་ཚད་ཐམས་ཅད་སྔོན་ག་ཆོག་རེད་ཟེར་གྱི་ཡོད་མ་རེད། དེ་ཡིན་དུས་ཙང་ད་བརྩོན་འགྲུས་ཕར་ཕྱིན་ཟེར་མཁན་དང་སྤྱིར་བརྩོན་འགྲུས་རྒྱག་པ་དེ་གཉིས་ཁ་ཁ་རེད། སྤྱིར་སྡུག་རུས་རྒྱག་པ་ཟེར་མཁན་འདྲ་བོ་དང་འབད་རྩོལ་བྱེད་པ་ཟེར་རྩོལ་སྒྲུབ་བྱེད་པ་ཟེར་དང་དེ་བརྩོན་འགྲུས་གཉིས་ཁ་ཁ། རྩོལ་སྒྲུབ་ཆོས་ལ་བྱེད་ཚད་ཐམས་ཅད་ནི་བརྩོན་འགྲུས་ཕར་ཕྱིན་དེ་རེད། བརྩོན་འགྲུས་དགེ་བ་ལ་སྤྲོ་བ་ཅན་ལ་ཟེར་གྱི་ཡོད་རེད། དེ་བརྩོན་འགྲུས་དེ་ལ་ཡང་ད་ནང་ཚན་གྱི་ནང་དབྱེ་བ་དང་མང་པོ་ཡོད་བསྡད་པ་ཅིག་དེ་རབ་འབྲིང་ཐ་གསུམ་ལ་སོགས་པ་དེ་འདྲའི་བརྩོན་འགྲུས་དབྱེ་གི་རེད་ཨེ་རེད། དེ་ཡིན་དུས་གང་ན་བརྩོན་འགྲུས་གུས་སྦྱོར་གྱི་བརྩོན་འགྲུས་རྟག་སྦྱོར་གྱི་བརྩོན་འགྲུས་ཟེར་ནས་ད་དང་པོ་ད་ག་དེ་གུས་པར་བྱེད་རྒྱུ་བརྩོན་འགྲུས། བར་དུ་རྟག་སྦྱོར་བརྩོན་འགྲུས། དེ་ནས་སྦྱོར་བ་རབ་དང་མཐར་ཕྱིན་པའི་བརྩོན་འགྲུས་ལ་སོགས་པ་དེ་སོགས་ཐམས་ཅད་དུས་ཚོད་ལ་བཞག་ནས་ཡང་རབ་འབྲིང་ཐ་གསུམ་དེ་བཤད་རྒྱུ་ཡོད་བསྡད་པ། ཨོ་དེ་ལྟ་བུ་རེད། བརྩོན་འགྲུས་དང་མཐུན་པར་སེམས་ཅན་ཡོངས་སུ་སྨིན་པར་བྱེད་པ་དེ་གསུངས་ཏེ། མདོར་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ། ཆོས་མ་རྟོགས་པ་ཐམས་ཅད་ཨེ་རྟོགས་ལྟ། མི་ཤེས་པ་ཐམས་ཅད་ཨེ་ཤེས་ལྟ། ཤེས་པ་ཐམས་ཅད་ཉམས་ལེན་བྱེད་རོགས་གྱིས་ཟེར། རེ་བ་རྒྱག་དགོས་ན་རྒྱག་གུས་བཀུར་བྱེད་དགོས་ན་བྱེད། མཐུ་མེད་གཏོང་དགོས་ན་གཏོང་ནས། ད་གར་གྱི་བསྡུ་བའི་དངོས་པོ་རྣམ་པ་བཞི་དང་ལྡན་པ་གསུངས་པ་ནང་བཞིན་ཅིག་ཅི་དྲག་གང་དྲག་ཞིག་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་དེ་དགེ་བ་ལ་སྤྲོ་རོགས་གྱིས། དགེ་བ་ལ་སྤྲོ་བ་བྱེད་རོགས་གྱིས་ཟེར། དགེ་བ་དེ་དག་ཐམས་ཅད་ངོ་མི་ཤེས་པ་ལ་ངོ་སྤྲོད་བྱེད། དགེ་བའི་གི་དེ་སོགས་ཐམས་ཅད་བྱས་པའི་གི་གྲུབ་འབྲས་ཕན་ཐོགས་དང་། བདེན་དཔང་ཅན་གྱི་གནས་ལུགས་བསྟན་རྒྱུ་མེད་པ་ཅིག་གི་མགོ་སྐོར་གཡོ་སྒྱུ་བསླུ་བྲིད་མ་ཡིན་པ། ལུས་ངག་ཡིད་གསུམ་ལུང་རིགས་མན་ངག་གསུམ་གྱི་སྒོ་ནས་དེ་རྒྱུ་མཚན་ཡོད་པ་ཅིག་དཔང་རྟགས་ཡོད་པ་ཅིག་གྲུབ་འབྲས་ཡོད་པའི་བདེན་དཔང་གི་སྒོ་ནས་ངོ་སྤྲད་ནས་ནི་ངོ་མ་ཤེས་པ་ལ་ངོ་ཤེས་པ་བྱེད། སྤྲོ་བ་མེད་པ་ཐམས་ཅད་ལ་སྤྲོ་བ་བྱེད། དགེ་བའི་ལམ་དུ་ལུས་ཁྲིད་ངག་ཁྲིད་སེམས་ཁྲིད་ནས། དེ་སྣ་ལོ་བཞིན་དུ་གར་སེ་སྣ་ཕུག་དགོས་ན་ཕུག་ཁ་ལོ་བཞིན་དུ་ས་བཀན་དགོས་ན་བཀན། དེ་ནི་སྣ་ལོ་ཆོས་ལ་དྲན་ཐུབ་པ་ཅན་དང་ཁ་ལོ་ཆོས་ལ་བསྒྱུར་ཐུབ་པ་ཅན་གྱི་འོ་ད་དེ་འདྲའི་ཞིག་ནས་དེ་ནི་རང་གཞན་གྱི་དོན་སྒྲུབ་བསྡད་པ་དེ་འདྲའི་ལ་རྩོལ་སྒྲུབ་བྱེད་བསྡད་པ་དེ་ལ་དེ་བརྩོན་འགྲུས་ཀྱི་ཕར་ཕྱིན་ཟེར་གྱི་ཡོད་རེད། དགེ་བར་སྤྲོ་བསྡད་པ་ཅན་གྱི། མ་གཏོགས་རང་གི་དོན་རང་དོན་གཅིག་པུའི་དོན་དུ་ཟེར་གྱི་ཡོད་མ་རེད། དེ་ཐེག་པ་ཆེན་པོའི་དགེ་རྩ་ཡིན་གྱི་སེམས་ཅན་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་གྱུར་པའི་དགེ་རྩ་ཅིག་ལ་སྤྲོ་དགོས་པ་ཡིན་དུས་དེ་སེམས་ཅན་ཐམས་ཅད་ཀྱི་དོན་མ་འགྲུབ་པ་དེ་ཨེ་འགྲུབ་ལྟ། འགྲུབ་ཚད་ཐམས་ཅད་གོང་འཕེལ་གཏོང་རྒྱུ། གོང་འཕེལ་ཐམས་ཅད་རྒྱུ་ཉམས་མི་ཤོར་བར་སྲུང་བ་དང་སྤེལ་བར་བྱེད་རྒྱུ་ལ་སོགས་པ་དེ་འདྲའི་གི་དོན་དུ་ལ་དེ་བརྩོན་འགྲུས་རྩོལ་སྒྲུབ་བྱས་བསྡད་པའི་སྡུག་རུས་བརྒྱབ་བསྡད་པ་དེ་ལ་ཟེར་གྱི་ཡོད་རེད་གསུངས་རེད། སྨིན་པར་བྱེད་པ་སྟེ། དེ་བརྩོན་འགྲུས་ཀྱི་ཕར་ཕྱིན་བྱས་པའི་དགེ་རྩ་ཐམས་ཅད་དེ་རེད། བསྔོ་བྱ་སྤྱོད་པའི་དགེ་རྩ་རེད་གསུངས། དེ་ནས་བདག་གིས་བརྩོན་འགྲུས་ཆེན་པོས་སེམས་ཅན་ཐམས་ཅད་ལ་མངོན་པར་ཤེས་པ་ལྔ་ཡི་སྒོ་ནས་ཕྱིན་ཅི་ལོག་གི་ལྟ་བ་དང་། ལམ་ལས་ལྡོག་པ་སྟེ་ཡང་དག་པ་ལ་བཅུག་པས་རྒྱུད་སྨིན་པར་བྱེད་པ་སྟེ་གསུངས་ཏེ། ད་དེ་ལྟ་བུ་ཅན་གྱི་དེ་རིང་ཁ་སང་འདྲ་བོ་ཡིན་ན་ཡང་ད་ལོག་ལྟ་ཅན་གྱི་གང་ཟག་ཚེ་སྔ་ཕྱི་མེད་ཟེར་བ་ཐམས་ཅད་ཚེ་སྔ་ཕྱི་ཡོད་ལུགས་དེ་བདེན་དཔང་ཅན་གྱི་ལམ་ནས་དྲངས། ལས་རྒྱུ་འབྲས་མེད་པ་མེད་སྣང་བྱ་མི་ཐམས་ཅད་ལས་རྒྱུ་འབྲས་ཡོད་པ་དེ་བདེན་དཔང་གི་ལམ་ནས་དྲངས་ནས་གནས་ལུགས་བསྟན། འོ་དཀོན་མཆོག་གསུམ་པོ་མི་བདེན་བསམ་པ་ལྟ་བུ་ལོག་ལྟ་ཚབས་ཆེན་གྱི་གང་ཟག་ཐམས་ཅད་ལ་ཤ་ཚ་སྙིང་རྗེ་བསམ་ནས་ལ་དཀོན་མཆོག་གསུམ་པོ་ཡོད་པའི་གི་བདེན་དཔང་རྒྱུ་མཚན་གྱི་ཐོག་ནས་ར་སྤྲོད་བྱས་ནས། འོ་དེ་དེ་དག་ཐམས་ཅད་ཡང་དག་པའི་ལྟ་བ་ལ་བཅུག་ཡང་དག་པའི་གི་ལམ་ལ་བཀོད། ཡང་དག་པའི་གི་ལྟ་བས་སྨིན་པ་བྱེད། དུམ་བུ་བྱིན་རླབས་ཀྱིས་སྨིན་པ་བྱེད། བར་དུ་སྐྱེ་གར་ཟེར་གི་རེད། ཡིད་ཆེས་ཀྱི་དེ་ནི་རྒྱུད་སྨིན་པ་ལ་སོགས་པ་དེ་འདྲའི་བྱེད་རྒྱུའི་དོན་དུ་དེ་ཅི་དྲག་གང་དྲག་བྱེད་རྒྱུ་དེ་རྣམས་ཐམས་ཅད་མདོར་ན་བརྩོན་འགྲུས་ཀྱི་ཕར་ཕྱིན་མཆོག་ཏུ་གྱུར་པའམ་དགེ་རྩ་རླབས་ཆེན་གྱུར་པ། འོ་ད་དེ་འདྲའི་རེད་བསམ་ནས། དེ་རྒྱལ་སྲས་ཆེན་པོ་གར་ཟེར་དཔལ་ལྡན་ཟླ་བ་གྲགས་པས་གསུངས་པ་ནི་བརྩོན་འགྲུས་དེ་དག་འདི་དང་མི་ལྡན་ན་བསམ། ད་ག་དམིགས་བཅས་བསོད་ནམས་ཀྱི་ཚོགས་གསོག་གི་བསོད་ནམས་བརྩོན་འགྲུས་འདི་མི་ལྡན་ས་ནི་དམིགས་བཅས་བསོད་ནམས་ཀྱི་ཚོགས་གསོག་ལྟ་བུ་ཡོད་ནི་མ་རེད་བསམ། དམིགས་མེད་ཡེ་ཤེས་ཀྱི་ཚོགས་གསོག་གི་ཟེར་ན་བརྩོན་འགྲུས་ཕར་ཕྱིན་འདི་མི་ལྡན་པའི་གི་དམིགས་མེད་ཡེ་ཤེས་ཀྱི་ཚོགས་རྫོགས་རྟགས་ཀྱི་ཡོད་མ་རེད། བརྩོན་འགྲུས་ཀྱི་ཕར་ཕྱིན་འདི་ནི་དམིགས་བཅས་བསོད་ནམས་ཚོགས་དང་དམིགས་མེད་ཡེ་ཤེས་ཚོགས་གཉིས་ཀ་གཉིས་ཀྱི་ནང་བསྡུ་གི་རེད་གཏོགས་ཀྱི་རེད་བསམ་བཞག་པ། འོ་ད་དེ་ལྟ་བུ་ཅན་གྱི་བརྩོན་འགྲུས་ཟེར་མཁན་འདི་མེད་ན་ཆོས་དང་འཇིག་རྟེན་གཉིས་ཀ་གང་གི་ཐད་ནས་ཡིན་ན་ཡང་ད་བརྩོན་འགྲུས་དང་སྡུག་རུས་མེད་པ་དེ་གང་ཟག་དེ་ལ་བྱས་པའི་ཐམས་ཅད་བྱས་པའི་འབྲས་བུ་གཏན་ནས་འབྱུང་རྒྱུ་མེད་པ་དེ་བརྩོན་འགྲུས་མེད་པའི་གང་ཟག་རེད་འདོད་ཡོད་རེད་བ། བརྩོན་འགྲུས་ཅན་གྱི་གང་ཟག་ཐམས་ཅད་ནི་ད། བརྩོན་འགྲུས་ཅན་གྱི་རི་རབ་ཐལ་བར་བརླག་གསུངས་པ་ནང་བཞིན་ཅན་གྱི་འདི་ད་ཅི་ཡིན་ནའང་དེ་བྱེད་ཐུབ་པའི་ནུས་པ་ཅིག་ཐོན་ཡོང་གི་ཡོད་རེད། བརྩོན་འགྲུས་སྡུག་རུས་ཅན། ཡིན་ན་ད་སྡུག་རུས་བྱས་ཚད་ཐམས་ཅད་བརྩོན་འགྲུས་སྤྱིར་བཏང་ཟེར་གྱི་ཡོད་རེད་དེ། ཕར་ཕྱིན་དྲུག་གི་ནང་ཚན་གྱུར་པའི་བརྩོན་འགྲུས་དེ་ལ་མཐའ་གཅིག་ཏུ་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་དགེ་བ་ལ་སྤྲོ་བསྡད་མཁན་ཅིག་དང་དགེ་བ་ལ་སྤྲོ་བ་བྱེད་མཁན་དང་རང་ཡིན་ན་དགེ་བ་སྤྲོ་མཁན་གཞན་ཡིན་ན་དགེ་བ་སྤྲོ་བ་ལ་འགོད་པ་དང་རང་རྒྱུད་སྨིན་པ་བྱེད་པ་དང་གཞན་རྒྱུད་སྨིན་པ་གྲོལ་བ་བྱེད་པ་སྨིན་གྲོལ་གྱི་རྟེན་ལ་བཀོད་པ་བྱེད་པ་ལ་སྡུག་རུས་བྱེད་མཁན་དེ་འདྲ་ཅིག་ཡིན་དགོས་ཀྱི་རེད་བསམ། སྨིན་པ་བྱེད་པ་སྟེ། གྲོལ་བ་དང་མཐར་ཕྱིན་པར་བྱེད་པར་བྱའོ་གསུངས་ཏེ་དེ་འདྲའི་བྱས་ནས་ད། ཡང་དག་པའི་ལྟ་བ་ལོག་པར་རྟོག་པ་ཐམས་ཅད་ཚར་བཅད་ཚུར་བསྡུས་གསུངས་པ་ནང་གི་ལོག་ལྟ་ཅན་གྱི་གང་ཟག་ཐམས་ཅད་ལོག་ལྟ་ཕར་བཟློག་དེ་ཡང་དག་པའི་ལྟ་བ་དང་ཡིད་ཆེས་ལ་ཚུར་བཅུག་དེ་བདེན་དཔང་ཅན་གྱི་ལམ་ནས་ར་སྤྲོད་བཏང་ནས། རང་ཡིན་ན་བདེན་དཔང་ཡོད་པའི་ལམ་ནས་ཡིད་ཆེས་བྱེད་ཐུབ་པ་ཅན་གྱི་ལམ་དེ་ན་ལ་གཞན་ཡང་བདེན་དཔང་ཅན་གྱི་རྒྱུ་མཚན་གྱི་ཐོག་ནས་དེ། གནས་ལུགས་མཐར་ཐུག་ལ་དེ་ལ་སྦྱོར་བ་ཞིག་བཀོད་པ་ཞིག་སྨིན་པ་ཞིག་གྲོལ་བ་ཞིག་ཐོབ་དགོས་ཀྱི་རེད་གསུངས། མཐར་ཕྱིན་པ་དེ་རྫོགས་པའི་སངས་རྒྱས་ས་ཐོབ། སངས་རྒྱས་མ་ཚར་བར་དུ་ད་བརྩོན་འགྲུས་ཀྱི་མཐར་ཕྱིན་རྒྱུ་ཅི་ཡོད་མ་རེད། སངས་རྒྱས་ས་ཐོབ་ཚར་སོང་ན་ད་རུང་སེམས་ཅན་ཐམས་ཅད་ཀྱི་མཐའ། གཞན་དོན་གྱི་ཐམས་ཅད་མཐར་མ་ཕྱིན་བར་དུ་བརྩོན་འགྲུས་དེ་ད་རུང་ལ་དགོས་ཀྱི་རེད། ཆེ་རུ་འགྲོ་གི་རེད། མཐའ་རབ་ཏུ་ཕྱིན་པ་འགྲོ་གི་རེད་མ་གཏོགས་ཅི་བུ་མེད་རྒྱུ་མཚམས་ཆད་འགྲོ་རྒྱུ་ཅི་ཡོད་མ་རེད། རེད། མཐར་ཕྱིན་པ་ཤེས་པར་བྱའོ་གསུངས་རེད། བསམ་གཏན་དུ་འདུན་པ་ནི་སྨོན་པ་དང་འཇུག་པ་དང་ཀུན་རྫོབ་དང་དོན་དམ་པའི་བྱང་ཆུབ་སེམས་བསྐྱེད་པ་སྟེ་གསུངས་ཏེ། ད་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཟེར་བ་དེ་བསམ་པ་བརྟན་པོ་ཟེར་རྒྱུ་དེ་རེད། བསམ་པ་ཟེར་རྒྱུ་ཅན་དེ་ཡང་དག་པའི་བསམ་པ་ཟེར་རྒྱུ་ཅན་དེ་རེད། ཡང་དག་པའི་བསམ་པ་ཟེར་རྒྱུ་ད་གིན་གོང་ནས་བདེན་དཔང་ཅན་གྱི་ཤེས་རབ་དེ་རེད། བདེན་དཔང་ཅན་གྱི་གནས་ལུགས་རྟོགས་པའི་ཤེས་རབ་ཅིག་ལ་ཟེར་གི་རེད། དེ་བདེན་དཔང་ཅན་གྱི་ཟེར་བ་དེ་བདེན་དཔང་དེ་སུ་རེད། ཡང་དག་པའི་གི་ལུང་། རིགས་པ། མན་ངག་རྣམ་པ་གསུམ་གྱི་རྒྱུ་མཚན་ལ་བརྟེན་ནས་དཔྱད་པ་དང་ཞིབ་འཇུག་ར་ཅིག་མཐར་ཕྱིན་ནས་རྙེད་འོང་བའི་རྙེད་དོན་རྟོགས་པའི་ཅན་གྱི་གནས་ལུགས་རྟོགས་པའི་གི་ལྟ་བ་ཤེས་རབ་ཟེར་རྒྱུ་ཅན་དང་ཤེས་རབ་རྟོགས་པ་ཟེར་རྒྱུ་དེ་འོ་ད་དེ་རེད། དེ་ལ་བསམ་པ་ཡང་དག་པའི་བསམ་པ་རེད། དེའི་བསམ་པ་དེ་ད་མི་བརྟན་འགྲོ་ས་ཡོད་མ་རེད། ཁོ་འགྱུར་ལྡོག་ཡོད་མ་རེད། རྒྱུ་མཚན་ག་རེ་ཟེར། ཁོ་བདེན་དཔང་ཅན་གྱི་ལུང་རིགས་མན་ངག་རྣམ་པ་གསུམ་ལ་བརྟེན་ནས་སྐྱེ་འོང་རྒྱུ་ཅན་གྱི་ཤེས་རབ་ཅིག་རེད། དེ་བདེན་དཔང་ཅན་གྱི་རྩ་བ་བྱས་ནས་སྐྱེ་འོང་རྒྱུ་ཅན་དེ་ལ་དུས་ནམ་དུ་སུན་བྱུང་ཐུབ་མ་རེད། དེ་འགྱུར་ལྡོག་འོང་མ་རེད། དེ་མེད་ད་ཟེར་ད་བསམ་པ་བརྟན་པ་བསམ་མནོ་བརྟན་པ་ཟེར་རྒྱུ་ཅན་འོ་དེ་རེད། བསམ་པའི་ཤེས་རབ་བརྟན་པ་དེ་རེད། དེ་བསམ་མནོ་བརྟན་པ་དེ་བརྟན་པ་གྱུར་པ་དེ་དུས་ནམ་དུ་ཡང་དེ་མཐའ་རབ་ཏུ་མ་ཕྱིན་བར་དུ་དེ་ཡང་ནས་ཡང་དུ་སེམས། ཡང་ནས་ཡང་དུ་མཇལ། ཡང་ནས་ཡང་དུ་སྒོམ། ཡང་ནས་ཡང་དུ་དྲན། ཡང་ནས་ཡང་དུ་བེད་སྤྱོད་ལོངས་སྤྱོད་བྱེད་འདུག་རྒྱུ་ཅན་དེ་ལ་བསམ་གཏན་སྒོམ་ཟེར་གྱི་ཡོད་རེད། དེ་སོ་སོ་སྐྱེ་བོ་ཐམས་ཅད་ཀྱིས་ད་དྲན་པ། དྲན་པ་རྣམ་པ་བཞི་ཟེར་ནས་ཡང་དག་པའི་དྲན་པ་རྣམ་པ་བཞི་ཟེར་ནས་བཤད་པ་ནང་བཞིན་བྱས་ནས་དེ་ནི་ག་རེ་ད། དྲན་པ་ཙམ་གྱིས་ནི་བསམ་བློ་བརྟན་པོ་བྱས་ནས་བཟུང་བསྡད་པ་དེ་བོ་བསམ་གཏན་སྒོམ་པ་རེད། འཕགས་པ་ས་ཐོབ་པ་ཐམས་ཅད་ཀྱི་དྲན་པ། ད་འདི་གི་འཛིན་པ་གཏིང་ཤེས་རེ་བ་ཡོད་བསྡད་པའི་གི་ཟག་ཟག་མེད་གཉིས་ཀྱི་ནང་ཟག་བཅས་ཀྱི་རྟོག་པ། རྣམ་པར་རྟོག་མི་རྟོག་གཉིས་ཀྱི་ནང་རྣམ་རྟོག་གི་རྟོག་པ་དྲན་པ་འདི་དང་རྩ་ནས་མ་འབྲེལ་བ་ཅིག་གི་དྲན་པ་ཐམས་ཅད་དབྱིངས་སུ་ཞུགས་ནས་འཛིན་པ་ཐམས་ཅད་དབྱིངས་སུ་ཞུགས་ནས་འཛིན་མེད་ཡེ་ཤེས་ཀྱི་ངོ་བོ་ལ་དེ་ས་བརྒྱད་ནས་ཐམས་ཅད་དེ་དེ་གསལ་སྟོང་ཟུང་དུ་འཇུག་པའི་ངོ་བོ་ལ་གནས་འགྲོ་རྒྱུ་ཅིག་ནི་ས་ཐོབ་འཕགས་པ་ཐམས་ཅད་ལ་འོང་རྒྱུ་ཡོད་རེད། སྒོམ་དང་ཏིང་ངེ་འཛིན་ཟེར་མཁན་ཁ་ཁ་ཅིག་ཡོད་རེད། དེ་ཡིན་ན་བྱིས་པ་ཉེ་ཤོས་ཚུལ་ཁྲིམས་ལྟ་བུ་བསམ་གཏན་ལྟ་བུ་ང་རང་ཚོ་འདྲ་ཅིག་ཡིན་ན་ད་དེ་ཚོ་ཐམས་ཅད་ལ་དཀའ་མོ་རེད། དྲན་པ་རྣམ་པ་བཞི་ཟེར་དུས་ཡང་དག་པའི་དྲན་པ་ཆོས་དང་ཚོར་བ་དྲན་པ་ཉེ་བར་བཞག་པ། ལུས་དྲན་པ་ཉེ་བར་བཞག་པ། ལུས་དྲན་པ་ཙམ་ལ་ཉེ་བར་བཞག་འདུག་རྒྱུ་ཅན་འོ་ད་དེ་འདྲའི་ཅིག་སྒོ་ནས་བསམ་མནོ་བརྟན་པོ་མདོར་ན་བསམ་མནོ་བརྟན་པོ་དེ་ག་རེ་ཟེར་དགོས་རེད། ད་གིན་གོང་ནས་བཤད་པ་བདེན་དཔང་ཅན་གྱི་ཤེས་རབ། བདེན་དཔང་ཅན་གྱི་གནས་ལུགས་རྟོགས་པའི་ཤེས་རབ་ཅིག་ལ་ཟེར་གྱི་ཡོད་རེད། དེ་ལ་བརྟེན་ཏེ་བསམ་བློ་བརྟན་པོ་ཟེར་རྒྱུ་དེ་རེད། དེ་ལ་བསམ་མནོ་བརྟན་པོ་ཟེར་ཏེ་ཆོས་ལ་བཞག་ཆོག་རེད། འཇིག་རྟེན་ཡང་དག་པའི་ལྟ་བ་ལ་བཞག་ཆོག་རེད། ཆོས་དང་འཇིག་རྟེན་ག་རེ་ཡིན་ན་ཡང་མ་འཁྲུལ་མ་ནོར་བ་དེ་བདེན་དཔང་ཅན་གྱི་ལམ་ནས་དྲངས་པའི་གནས་ལུགས་རྟོགས་པའི་ཤེས་རབ་དེ་ལ་བསམ་མནོ་བརྟན་པོ་ཞིག་རྒྱུན་འཁྱོངས་བྱེད་ཐུབ་ན། ཆོས་འཇིག་རྟེན་གྱི་ལས་བྱ་བ་ག་རེ་ལ་བསམ་མནོ་བརྟན་པོ་རྒྱུན་འཁྱོངས་བྱས་ན་དེའི་འབྲས་བུ་དེ་ཐོན་ཤག་ཤག་རེད། འོ་དེ་བསམ་མནོ་བརྟན་པོ་མེད་ཚར་ནས་བཟུང་སྟེ་དེ་ནས་ཡར་འདི་མགོ་ལ་བཙུགས་བཙུགས་མར་འདི་མགོ་ལ་བཙུགས་བཙུགས་མགོ་ནས་བཙུགས་ཚར་བཙུགས་ཚར་མཐའ་ནས་འགའ་མ་ནས་སྐྱེ་ཀྱང་འགྲོ་རྒྱུ་མེད་པ་དེ་བསམ་མནོ་བརྟན་པོ་མེད་སོང་བའི་རྒྱུ་མཚན་གྱིས་དེ་མཐར་ཕྱིན་རྒྱུ་སྐྱེ་ཀྱང་མེད་པ་ཅིག་སང་ཉིན་ཤི་ཤ་མ་ན་སྡང་འདི་བྱ་མི་བདེ་ཞིང་མི་མྱོང་བ་སྐྱེ་ཀྱང་མེད་པ་ཚང་ཚད་མྱོང་ཚར་རྒྱུ་ཅིག་མཐར་ཕྱིན་པ་དང་གྲུབ་འབྲས་ཡོད་མཁན་དེ་རྐང་གཅིག་ཀྱང་ཡོད་རྒྱུ་བསྟན་རྒྱུ་མེད་པ་ཅན་གྱི་འོ་དེ་འདྲའི་མི་ཚེ་འཚོ་བ་རྫོགས་ཚར་རྒྱུ་ཅན་གྱི་འོ་ད་དེ་འདྲ་འགྲོ་གི་རེད་བ། དེ་དེ་ལྟ་བུ་ཅན་གྱི་འདི་བསམ་མནོ་བརྟན་པོ་ཟེར་རྒྱུ་དེ། མདོར་ན་ཁྱད་པར་དུ་ཐེག་པ་ཆེ་ཆུང་གཉིས་དང་ཁྱད་པར་དུ་ཐེག་པ་ཆེན་པོས་བསྡུས་དགོས་པའི་བསམ་མནོ་བརྟན་པོ་ཟེར་བ་དེ་ཐེག་པ་ཆེན་པོའི་ལུང་རིགས་མན་ངག་གསུམ་ལ་བརྟེན་ནས་ཤེས་དགོས་པའི་ཡང་དག་པའི་ལྟ་བའི་གི་བསམ་མནོ་བརྟན་པོ་དེ། དེ་སྒོམ་པ་ཏིང་ངེ་འཛིན་གྱི་རྐྱེན་སྒོམ་པ་ཏིང་ངེ་འཛིན་ག་དུས་དྲན་ན་ག་དུས་བསམ་ན། ཐག་ཇེ་ཐོག་ཏུ་ཆོད་བཞག་པ་གི་ཐག་བཅད་ཚར་རྒྱུ་ཡང་དག་པའི་དོན་གནས་ལུགས་དེ་ཤེས་ཚར་རྒྱུ་དེའི་སྟེང་དུ་ན་ལ་དེ་བསམ་མནོ་བརྟན་པོ་རྒྱུན་འཁྱོངས་བྱེད་བསྡད་པ་དེ་ལ་སྒོམ་པའི་གི་ཏིང་ངེ་འཛིན་ཟེར་ནའང་འདྲ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནའང་ད་དེ་གི་སྟེང་དུ་ལ་དེ། ལྡོག་པའི་སྒོ་ནས་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་དང་ཤེས་རབ་ཀྱི་ཕར་ཕྱིན་གཉིས་པོ་དེ་ལྡོག་པའི་སྒོ་ནས་སོ་སོ་ཕྱེ་རེད་མ་གཏོགས་ཀྱི་དོན་གྱི་སྒོ་ནས་དེ་ལ་བསམ་གཏན་གྱི་ཕ་རོལ་ལ་ཕར་ཕྱིན་ལ་ཤེས་རབ་ཕར་ཕྱིན་མེད་དུ་མི་རུང་བ་ཅིག་ཤེས་རབ་ཀྱི་ཕར་ཕྱིན་ཟེར་མཁན་དེ་གི་རྩ་བ་ཐུག་ས་བསམ་གཏན་ལ་ཐུག་བསྡད་ཡོད་པའོ། མཐར་ཕྱིན་པ་ཅན་གྱི་འོ་དེ་ཐུག་བསྡད་པ་ཅིག་དེ་འདྲ་རེད། རྩ་བ་ནི་དབྱེར་མེད་འབྲལ་མེད་གཅིག་ཏུ་ཟུང་དུ་འཇུག་བསྡད་པ་ཅན་གྱི་ལྡོག་པའི་སྒོ་ནས་བསམ་གཏན་དང་ཤེས་རབ་ཕར་ཕྱིན་རྣམ་པ་གཉིས་བཤད་རྒྱུ་ཡོད་བསྡད་པ་ཅན་འོ་ད་དེ་འདྲ་ཅན་གྱི་རེད། དེ་འདི་བསམ་མནོ་བརྟན་པོ་ཟེར་བ་དེ་ནི་དེ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་བདེན་དཔང་ཅན་གྱི་གནས་ལུགས་རྟོགས་པའི་ཤེས་རབ་དེ་ཤེས་རབ་ཀྱི་ཕར་ཕྱིན་རེད། དེ་གི་དོན་དེ་རྒྱུན་འཁྱོངས་བྱས་བསྡད་པ་དེ་བསམ་གཏན་གྱི་ཕར་ཕྱིན་རེད་དེ། འོ་ད་དེར་མཐུན་པ་དང་སྨོན་པ་དང་འཇུག་པ་གསུམ་དེ་ད་མདོར་ན་ཐེག་པ་ཆེན་པོའི་གི་ཐུན་མོང་མིན་པ་སྒོམ་རྒྱུ་ཅིག་ཡོད་ན་དེ་ཆོག་མེད་ན་ཐག་ཆོད་པའི་སངས་རྒྱས་སྒྲུབ་པའི་ས་བོན་མ་ནོར་བ་དེ་རྣམ་དག་བྱང་ཆུབ་སེམས་མཆོག་རེད། རྣམ་དག་བྱང་ཆུབ་སེམས་མཆོག་དེ་ལ་ ཀུན་སློང་གི་འཆར་གཞི་སེམས་ལ་ཡོད་པ་ཞིག་བྱ་དགོས་ཞེས་བསམ་པ་ལྟ་བུ་གི་ཀུན་སློང་འཆར་གཞིའི་སྟེང་ནས་བཞག་དགོས་པ་གི་དང་པོ་ལས་ཅན་ཐམས་ཅད་ལ་སྨོན་པ་སེམས་བསྐྱེད་ཟེར་རྒྱུ་དང་། སྦྱོར་བ་ལག་ལེན་ཐོག་ནས་ལུས་ངག་ཡིད་གསུམ་གྱི་དངོས་སུ་དགེ་བ་སྒྲུབ། སེམས་ཅན་ཀུན་གྱི་དོན་དུ་དགེ་བ་སྒྲུབ། སེམས་ཅན་ཀུན་གྱི་དོན་དུ་ལ་སྡིག་པ་སྦྱོང་འདོད་དེ་ཕ་རོལ་ཏུ་ཕྱིན་པ་དྲུག་ལ་དངོས་སུ་སྤྱོད་འཇུག་འདོད་རྒྱུ་ཆེད་དུ། འོ་དེ་དག་ཐམས་ཅད་ལ་ད་འཇུག་པ་སེམས་བསྐྱེད་ཟེར་རྒྱུ་དེ་རེད། དེ་ཡང་ཀུན་རྫོབ་སེམས་བསྐྱེད་ཟེར་བ་དེ་ད་ང་རང་ཚོ་གི་འཕགས་པ་ཐམས་ཅད་ཀྱི་རྗེས་ཐོབ་ཀྱི་སྐབས་ལྟ་བུ་དང་། ང་རང་ཚོ་གི་རྒྱུད་ལ་བྱང་ཆུབ་སེམས་བསྐྱེད་སྒོམ་པ་དང་ད་ཅི་བྱེད་ཤེས། སེམས་བསྐྱེད། བྱང་ཆུབ་སེམས་དེ་བསྐྱེད་པ་མི་དགའ་ཟེར་གི་རེད། བསྐྱེད་པ་མི་གཙོ་བཤད་པ་གཙོ་གསུངས་པ་ནང་གི་བཤད་གསུང་རྒྱུ་དེར་བྱང་ཆུབ་སེམས་དཔའ་ཐམས་ཅད་མ་གཏོགས་ཡོད་ནི་མ་རེད། བྱང་ཆུབ་སེམས་དཔའ་མ་གྱུར་པའི་ལམ་མ་ཞུགས་པའི་གང་ཟག་ཐམས་ཅད་སེམས་བསྐྱེད་དུ་ཆོག་རེད། སེམས་བསྐྱེད་ཀྱི་སྡོམ་པ་ལེན་ཆོག་རེད། སྡོམ་པ་ལ་བསླབ་ཆོག་རེད། སྒོམ་ཆོག་རེད། དེ་ལ་ཐམས་ཅད་དུ་ད་ཀུན་རྫོབ་བྱང་ཆུབ་སེམས་བསྐྱེད་ཟེར་རྒྱུ་འདྲ་བོ། ད་ཀུན་རྫོབ་བྱང་ཆུབ་སེམས་བསྐྱེད་ངོ་མ་བཤད་པ་དེ་རེད། བསྐྱེད་པ་མི་གཙོ་བཤད་པ་གཙོ། སེམས་རང་རྒྱུད་བཤད་གསུངས་ཀྱི་ཐེག་པ་ཆེན་པོའི་ཚོགས་ལམ་ཆུང་ངུ་ཡན་ཆད་ནས་བཟུང་དེ་ལ་དེ་བྱང་ཆུབ་སེམས་དངོས་སུ་རང་གི་རྒྱུད་ལ་ཕར་བསམ་དུ་མི་དགོས་པ་ཚུར་རང་རྒྱུད་ལ་བཤད་འོང་རེད། རང་གི་སེམས་དེ་བྱང་ཆུབ་སེམས་ལ་གྱུར་བསྡད་ཡོད་རེད། བྱང་ཆུབ་སེམས་ཟེར་མཁན་དེ་དེ་རིང་ནས་བཟུང་སྟེ་རང་གི་སེམས་སུ་གྱུར་བསྡད་ཡོད་རེད། བརྒྱ་ཆ་1་ཙམ་མ་གཏོགས་མེད་ན་ཡང་རེད། དེ་གྱུར་པ་དེ་ནས་བཟུང་སྟེ་ཀུན་རྫོབ་སེམས་བསྐྱེད་རེད། དེ་དོན་དམ་སེམས་བསྐྱེད་ཟེར་མཁན་དེ་འཕགས་པ་ཐམས་ཅད་མཉམ་བཞག་གི་སྐབས་ལྟ་བུ་ཟག་པ་ཟག་བཅས་ཟག་མེད་གཉིས་ཀྱི་ཟག་མེད་ཀྱི་མཁྱེན་པ་དེ་ཚོ་ལ་ཟེར་གྱི་ཡོད་རེད། འདི་ག་སེམས་བསྐྱེད་རྣམ་པ་གཉིས་པོ་དེ་ཐེག་པ་ཆེན་པོ་ཁོ་ནའི་གི་རྒྱུ་ལོངས་སྤྱོད་ཐུན་མོང་མིན་པ་རེད་མ་གཏོགས། འདི་དེ་ཐེག་པ་དམན་པ་ཐམས་ཅད་ལ་སྒྲ་ཙམ་ཡང་དྲི་ཙམ་ཡང་མ་རོགས་པ། འོ་ཉམས་ལེན་ཐམས་ཅད་གཏན་ནས་མ་མྱོང་པ། ཉམས་མྱོང་མེད་དགོས་པ། འོ་དེ་འདྲ་ཅན་གྱི་རེད། དེ་ཡིན་དུས་དོན་དམ་པའི་གི་བྱང་ཆུབ་སེམས་བསྐྱེད་པ་དེ་དག་ཐམས་ཅད་དུ་སྒོམ་པ། དེ་བསམ་གཏན་ཕར་ཕྱིན་ནང་བསྡུས་སྡོད་རྒྱུ་ཅིག་དེ་རེད་བསམ། དེ་དག་ལ་རྩེ་གཅིག་ཏུ་གནས་པ་ནི་བསམ་སྟེ། ད་རྩེ་གཅིག་ཏུ་གནས་ཟེར་དུས་བློ་ཐག་གཅིག་བཅད་ཚར་བ་དེ་ལ་འགྱུར་བ་མེད་པ་བརྟན་སྡོད་རྒྱུ་དེ་བསམ་མནོ་བརྟན་པོ་ཟེར་བསམ་གཏན་ཟེར་གྱི་ཡོད་རེད། རྩེ་གཅིག་ཏུ་གནས་པ་ཞེས་པ་ལ་སྒོམ་ཟེར་གི་རེད། སྒོམ་པ་དང་ཁྱད་བསམ་གཏན་དེ་སོགས་ཐམས་ཅད་དོན་དག་གཅིག་པ་རེད། གནས་པ་ལ་དེ་ལམ་ཕྱིན་ཅི་མ་ལོག་པ་རེད་བསམ་སྟེ་ཡང་དག་པའི་གི་བསམ་མནོ་བརྟན་པོ་གནས་པ་དེ་རེད་བ། འོ་དེ་ནས་བླ་ན་མེད་པའི་གི་ཡེ་ཤེས་ནི་གསུངས་རེད། ད་ཤེས་རབ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དྲུག་པ་རེད། ཕ་རོལ་ཏུ་ཕྱིན་པ་དྲུག་པ་དེ་དག་ཐམས་ཅད་ལ་ཕ་རོལ་ཏུ་ཕྱིན་པ་ད་གི་ཚད་དང་ལྡན་པ་དེ་ནི་འཕགས་པ་ས་ཐོབ་པ་ཡན་ཆད་ལ་བྱུང་བསྡད་པ་ཅིག་ཟག་མེད་ཀྱི་ཤེས་རབ་དེ་རེད། སྟོང་ཉིད་ཡ་ཟབ་མོ་སྟོང་པ་ཉིད་དངོས་སུ་རྟོགས་བཞག་པ་ལྟ་བུ་གི་འཕགས་པའི་ཤེས་རབ་དེ་སོགས་ཐམས་ཅད་ཟག་མེད་ཀྱི་ཤེས་རབ། ཁྱད་པར་དུ་ས་དྲུག་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་སོགས་ཐམས་ཅད་ད་བསམ་གཏན་གྱི་ཕར་ཕྱིན་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཉིས་ཀ་ལྷག་པ་དག་པའི་ཚུལ་དུ་ཐོབ་འོང་བ་དེ་ས་དྲུག་པའི་སྐབས་སུ་དེ་ནི་རྗེས་ནས་མངོན་དུ་གྱུར་ཐུབ་དགོས་རེད་བ། དེ་བར་དུ་ལ་ད་རུང་ལ་ཡང་ཡར་ཞིག་འགྲོ་རྒྱུ་ཡོད་བསྡད་པ་ཅིག་དང་། དག་པ་ལྷག་པའི་ཚུལ་དུ་ད་རུང་ལ་ཐོབ་མ་ཐུབ་པ་ཡིན་ཚུལ་ཟླ་བ་གྲགས་པའི་དབུ་མ་འཇུག་པའི་རྩ་འགྲེལ་གཉིས་ཀྱི་ནང་ནས་བཤད་བསྡད་པ་ཅིག་དེ་རེད། དེ་ད་དུང་ཐོབ་རྒྱུ་ཡོད་པ་ཅིག་དེ་རེད། དེ་ང་རང་ཚོ་གི་རྒྱུད་ལ་ཡོད་བསྡད་པའི་ཤེས་རབ་ཐམས་ཅད་ད་ཐོས་པའི་ཤེས་རབ་ཐོས་པའི་ཤེས་རབ། བསམ་པའི་ཤེས་རབ། སྒོམ་པའི་ཤེས་རབ་ཟེར་ནས་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཕར་ཕྱིན་རྣམ་པ་གསུམ་ཟེར་ནས་རབ་འབྲིང་ཐ་གསུམ་བཞག་རྒྱུ་རེད། རབ་སྒོམ་པའི་ཤེས་རབ་རེད། འབྲིང་བསམ་སྤྱོད་ཀྱི་ཤེས་རབ་རེད། ཐ་མ་ཐོས་པའི་ཤེས་རབ། འོ་དེ་གསུམ་པོ་ཅིག་ལ་བཞག་དགོས་རྒྱུ་ཅིག་དེ་རེད། དེ་ནི་ཤེས་ཚད་ཐམས་ཅད་ཤེས་རབ་སྤྱིར་བཏང་རེད་དེ། ཡིན་ན་ཡང་ཕར་ཕྱིན་དྲུག་གི་ནང་ཚན་གྱུར་པའི་ཤེས་རབ་དེ་ལ་ཐམས་ཅད་ལ་ཡང་དག་པའི་གནས་ལུགས་རྟོགས་པའི་ཤེས་རབ་ཅེས་བརྗོད་དགོས། ད་གིན་གོང་ནས་བཤད་པ་ནང་བཞིན། བདེན་དཔང་ལུང་རིགས་མན་ངག་གསུམ་གྱི་བདེན་དཔང་དང་བཅས་པའི་སྒོ་ནས་བདེན་དཔང་ཅན་གྱི་གནས་ལུགས་རྟོགས་པའི་ཤེས་རབ་ཟེར་ནས། འོ་ད་དེ་འདྲའི་ཅིག་ལ་ངོས་བཟུང་དགོས་རྒྱུ་ཅིག་དེ་རེད། ང་ཚོ་གྱུར་པའི་ཅིག་ཤེས་ཚད་ཐམས་ཅད་ཤེས་རབ་འདོད་རེད་དེ། ཕར་ཕྱིན་དྲུག་གི་ཤེས་རབ་ནང་འགྲོ་གི་ཡོད་མ་རེད། ཨེ་རེད། དེ་གཉིས་ཁྱད་པར་ཤེས་ཀྱི་རྒྱུ་དེ་རེད། དེ་ནི་བླ་ན་མེད་པའི་ཡེ་ཤེས་ཟེར་དེ་འཕགས་པ་ཐམས་ཅད་ཀྱི་རྒྱུད་ལ་ཡོད་དགོས་པའི་ཤེས་རབ་དེ། ད་ཡེ་ཤེས་ཟག་པ་མེད་པའི་ཡེ་ཤེས་དངོས་གཉེན་བར་ཆད་མེད་ལམ་དང་དེ་རྣམ་གྲོལ་ལམ་པ་གང་རུང་གནས་བསྡད་པའི་ཤེས་རབ། འོ་ད་དེ་རེད། དེ་འཕགས་པ་ས་ཐོབ་དང་སངས་རྒྱས་ཐམས་ཅད་རྒྱུད་ལ་ཡོད་བསྡད་རྒྱུ་ཅིག་དེ་རེད། ཤེས་རབ་ཕ་རོལ་ཕྱིན་པ་དང་མཐུན་པ་བསྔོ་བ་སྟེ། བསྔོ་བ་སྟེ་གསུངས་ཏེ། ད་དེ་དག་ཐམས་ཅད་ནང་གསེས་སུ་བཤད་ན་ཤེས་རབ་ཕར་ཕྱིན་ལ་ཐོས་བསམ་སྒོམ་གསུམ་ཤེས་རབ་རྣམ་པ་གསུམ་བསྟན་པའི་གི་དེ་ཕར་ཕྱིན་དེ་ཤེས་རབ་ཕར་ཕྱིན་རྣམ་པ་གསུམ་ཟེར། རྗེས་མཐུན་པ་ལའང་དེ་རྣམ་པ་གསུམ་ཟེར་བཤད་རྒྱུ་ཡོད་འདོད་པ་ཅིག་དེ་སོགས་རེད། མཐུན་པ་དང་བསྔོ་བའོ། བསྔོ་བ་སྟེ་གསུངས་ཏེ། ད་བསྔོ་བྱ་གྱུར་པའི་གི་ཐེག་པ་ཆེན་པོའི་དགེ་རྩ་གཙོ་བོའི་སྒོ་ནས་མིང་བཏགས་ན་ཕ་རོལ་ཏུ་ཕྱིན་པ་དྲུག་གིས་བསྡུས་བཞག་པའི་གི་དགེ་རྩ། འོ་ད་དེ་སོགས་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡུས་ནས་བདག་ནི་བླ་ན་མེད་པ་བར་དུ་གོང་ན་མེད་པའི་དེ་སངས་རྒྱས་ཡེ་ཤེས་དེ་སེམས་ཅན་ཐམས་ཅད་ཐོབ་པའི་དོན་དུ་དེ་བསྔོ་དགོས་ཀྱི་ཕྱིན་གྱི་རེད་བསམ་ནས། འོ་ད་བསྔོ་བྱ་གྱུར་པའི་གི་དགེ་རྩ་དེ་ངོས་བཟུང་དུས་ཕ་རོལ་ཏུ་ཕྱིན་པ་དྲུག་དེ་སོགས་ཐམས་ཅད་གཙོ་བོ་རེད་བསམ་ནས། ད་དགེ་རྩ་ཐམས་ཅད་དེའི་ནང་འདུས་ཟེར་ནའང་དཀའ་མོ་ཅིག་རེད་དེ་རེད། ད་མ་བསྡུས་ཟེར་ན་ཡང་ད་རུང་ལ་ནང་གསེས་ཕར་བཤད་ན་ཕ་རོལ་ཏུ་ཕྱིན་པ་10་ཟེར་ནས་བཤད་རྒྱུ་རེད། ཚུར་བསྡུ་ན་འདི་དག་དྲུག་ནང་ནས་བསྡུ་འགྲོ་བའི་འདྲ་བོ། འོ་ད་དེ་སོགས་ཐམས་ཅད་རེད། གཙོ་བོ་བསྔོ་བྱ་གྱུར་པའི་གི་དགེ་རྩ་ད་ཕ་རོལ་ཏུ་ཕྱིན་པ་དྲུག་གི་དགེ་རྩ་དེ་སོགས་ཐམས་ཅད་བསྔོ་བྱ་དགེ་བ་དེ་རེད་བསམ་ངོས་ཟིན་པ་འདྲ་བོ་དེ་རེད། ཡ་ད་དེ་རིང་ང་ཚོ་དུས་ཚོད་རྫོགས་སོང་དུས་ཙ་ནས་དེ་རིང་དེ་ནང་བཞག།